ཡ། ད་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས། ད་དེ་རིང་ང་ཚོ་རྡ་རམ་ས་ལ་ཡ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉི་མ་གསུམ་པ་འདུག་ཆགས་བསྡད་ཡོད་རེད། དེ་རིང་འདིར་ཡ། གཙུག་ལག་ཁང་ཆེན་མོ་གི་ཆོས་ར་ལ་འདི་ལ་ཡ་ཅིག་འགྲེམས་སྟོན་ཁང་མང་པོ་ཞིག་འདུག་འདི་ཡིན་དུས་ཙམ་མེད་ད་འགྲེམས་སྟོན་ཁང་ཡོངས་སུ་རྫོགས་པ་འདི་གས་ད་ལྟ་ང་རང་ཚོའི་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་རང་ཚོའི་གཞུང་འབྲེལ་མིན་པ་ལ་སོགས་པ་ད་འདི་འདྲས་རེད་ཤག་སོང་ཙང་ད་དང་པོ་ག་རེ་ཟེར་བ་རེད། 2025ཕྱི་ཟླ་6པའི་ཏ་རིག་7ལ་ཡིན་པ་ཡིན་ན་ད་དེ་ལ་ཡ་ཤེས་རིག་ལས་ཁུངས་བརྒྱུད་ནས་སློབ་སྟོན་ཡག་པོ་ཞེ་པོ་དེ་འདྲ་གནང་གི་འདུག་འདི་བྱས་ད་དེ་རིང་ཡིན་པ་ཡིན་ནའི་ད་ལྟ་ག་རེ་ཟེར་བ་རེད། ཕ་གིའི་འགྲེམས་སྟོན་ཁང་ནང་ལ་ཡ་སྲུང་བརྩི་ཞུ་དང་ཞུ་བཞིན་པ་རེད་ཤག་སོང་ཙང་ཨ་ནི་ད་ད་རེས་འདིར་སྟབས་བསྟུན་མཇལ་ཁ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དེ་རིང་མི་མང་ཕལ་ཆེར་200་300་300ལྷག་ཅིག་མཇལ་ཁ་འདུག་ཨ་ནི་འདི་ཡིན་དུས་ཙམ་མེད་ད་དེ་ད་ལྟ་ངའི་འཁྲིས་ལ་ཡ་ད་ལྟ་དགེ་བཤེས་ལགས་ཡོད། དགེ་བཤེས་ལགས་མཚན་ལ་ག་རེ། དངོས་གྲུབ། ཨ་ནི་ག་བ་རེད་ཕ་ཡུལ། ཨ་མདོ། ཕ་ཡུལ་ཨ་མདོ་བྱས། ཨ་མདོ་ག་ནས། ཨ་མདོ་མཛོད་དགེ། མཛོད་དགེ། དངོས་གྲུབ་ལགས་རེད་བ། རེད། ད་དངོས་གྲུབ་ལགས་ཀྱིས་ད་རེས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་སྲུང་བརྩི་དང་སྦྲགས་བྱས་ནས་ད་ད་རེས་ཕྱི་ལུགས་ཀྱི་འཁྲུངས་སྐར་དུས་ཆེན་དེ་རིང་ཏ་རིག་8རེད་བ། 8ཉི་མ་གསུམ་པ་གི་ད་མཛད་རིམ་གྱི་ཐོག་ལ་ཡ་ཨ་ནི་ཁོང་རང་གིས་ཅིག་ཕ་གིའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དུས་ད་ལྟ་བར་དུ་ང་ཚོ་བོད་འབངས་ཆེད་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་ཙང་འདིར་ཡ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཁོ་རང་གི་འཁྲུངས་སྐར་སྲུང་བརྩི་གི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་རེད་ཤག་གསན་གཟིགས་གནང་རོགས་གནང་། སྐུ་མདུན་དེ་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ནི་ད་ལྟ་བར་དུ་བོད་ཀྱི་ནི་བསྟན་སྲིད་ཀྱི་དོན་དུ་སྐུ་ལས་བསྐྱོན་པ་དེ་ལ་ནི་ཐུགས་རྗེ་གནང་ཞུ་གི་ཡོད། ནི་ང་རང་ཆེད་དུ་ད་ལྟ་བརྟན་བཞུགས་ག་རེ་ཟ་བརྟན་བཞུགས་དང་འཁྲུངས་སྐར་ལ་བཅར་ཡིན། ཐུགས་རྗེ་གནང་། ལགས་སེ་ཐུགས་རྗེ་གནང་། ད་ལྟ་དེ་ང་མཉམ་དུ་ད་ལྟ་ནིའུ་ཡོག་ནས་ཕེབས་པའི་གི་ད་ལྟ་བསྟན་པ་དར་རྒྱས་ལགས། ད་ཁོ་རང་ད་ལྟ་ནིའུ་ཡོག་ནས་ཕེབས་ཚར་ཚར་རེད། སོང་ཙང་ཨ་ནི་བསྟན་པ་དར་རྒྱས་ལགས་ཀྱིས་ད་ལྟ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་གྱི་སྲུང་བརྩི་དང་སྦྲགས་ཨ་ནི་ད་ལྟ་ཕྱི་ལུགས་ཀྱི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་འདི་ཞོགས་ཀས་དེ་ཁོ་རང་ནིའུ་ཡོག་ནས་འདུག་སེ་ཕེབས་པ་རེད། ད་ལྟ་བཞུགས་ས་དེ་ཧོ་ཊེལ་ཊི་བེཊ་བཞུགས་ཀྱི་ཡོད་རེད། སོང་ཙང་ཨ་ནི་ད་དེ་རིང་ཏ་རིག་8ཉིན་མོ་དེ་ཁོང་རྣམ་པ་ཚོས་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་ཕ་གི་ལ་མང་ཚོགས་ཀྱི་མཇལ་ཁ་འདུག་སེ་མཉམ་ཞུགས་བྱས་མཇལ་ཁ་ཞུས་ནས་ད་ཁོ་རང་དགའ་པོ་ཞེ་པོ་བྱུང་ཤག་སོང་ཙང་ཨ་ནི་ད་ནིའུ་ཡོག་ནས་ཕེབས་མཁན་བསྟན་པ་དར་རྒྱས་ལགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་གི་གོ་སྟོན་དང་ཨ་ནི་ད་ག་ནང་བཞིན་གྱི་སྐུའི་འཁྲུངས་སྐར་གྱི་སྲུང་བརྩི་དང་ཨ་ནི་དེ་བཞིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བར་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ད་59བཞུགས་རེད་བ། ནས་ད་སྐུ་ཆུང་ངུའི་དུས་ནས་སྐུ་ལས་བསྐྱོན་པ་མ་ཟད་ལྷག་པར་དུ་59ནས་བྱས་དུས་ད་ལྟ་བར་དུ་ད་དངོས་གནས་ཅིག་ང་ཚོ་བོད་མི་མང་ལ་ཡང་བཀའ་དྲིན་ཞེ་པོ་ཅིག་བསྐྱངས་ཡོད་དུས་དེ་གས་ཁོ་རང་སེམས་ཀྱི་ཐོག་ནས་སེམས་ཀྱི་ནང་ནས་སྙིང་བཅངས་དང་བཀའ་དྲིན་རྗེས་དྲན་ཞུ་གི་འདུག་ཨ་ནི་དབང་ཕྱུག་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་དེ་རིང་དེ་ཨ་ནི་འཁྲུངས་སྐར་གྱི་ཉི་མ་གསུམ་པ་དེ་སྤྱི་ཟླ་7པའི་ཚེས་པ་8། དེ་ང་ཞེ་དྲག་དེ་སླེབས་པ་དེ་དགའ་པོ་བྱུང་། ཨ་ནི་ང་རང་ནིའུ་ཡོག་ནས་ཡིན། དེ་རིང་ང་ཚོ་དམིགས་བསལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་མཇལ་ཁ་ལ་མཇལ་ཁ་དེ་ཡག་པོ་བྱུང་སོང་། དེ་ག་ལ་ངས་སྨོན་ལམ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་ནས་ཨ་ནི་ད་ད་འདོད་ཡིན་ནས་དགུང་ལོ་130་35བར་གྱི་ངས་སྨོན་ལམ་ཡོད། ཚང་མ་ནི་ང་དཔེ་དགའ་བོ་བྱུང་། ཨ་ནི་ད་ག་ཡིན། དེ་རིང་ཁྱེད་རང་ཚོ་ལ་ཡང་མཇལ་ཁ་དམིགས་བསལ་ཕ་གི་མི་མང་མང་པོ་ཅིག་ཡ་ཕོ་བྲང་ནང་མཇལ་ཁ་རག་རེད་བ། ཨ་ནི་བསྟན་པ་དར་རྒྱས་ལགས་ཀྱིས་ཁྱེད་རང་སེམས་ནང་ཚོར་བ་འདྲ་པོ་ཅིག་ག་རེ་བྱུང་། ཨོ་ད་དེ་དམིགས་བསལ་གྱི་ཚོར་བ་དེ་དཔེ་དགའ་བོ་ཞེ་པོ་བྱུང་། ཨ་ནི་ད་ཅིག་ཡུན་རིང་པོ་ཅིག་ནས་མཇལ་ན་ཨ་ནི་རྒྱལ་བ་རིན་པོ་ཆེ་མངོན་སུམ་མཇལ་རེད་བ། ང་ཚོ་ད་ཚོར་བ་དེ་ངས་འདུག་སེ་ནས་མར་བཤད་ཐུབ་ཀྱི་མི་འདུག་སེམས་པ་ནང་དཔེ་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། ད་ཨོ་ཁེ། བསྟན་པ་དར་རྒྱས་ལགས་ཐུགས་རྗེ་ཆེ་དང་ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། ད་དེ་རིང་འདིར་ཡང་ནང་སྲིད་ལས་ཁུངས་བརྒྱུད་བྱས་ནས་འགྲེམས་སྟོན་བྱས། ཨ་ནི་དེ་ལ་ཡང་སུ་ཤི་དང་ཌོ་ནཊ་དང་ཨ་ནི་ཚིག་ཇ་ཟེར་བ་རེད་བ། ཀོ་ཕི་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་མ་སཱཇ། ཨ་ནི་ད་ག་ནང་བཞིན་གྱི་ད་སྐྲ་ཕབ་ཡ་ལ་སོགས་པ། ཨ་ནི་ཅིག་ཁྲག་བརྟག་དཔྱད་བྱེད་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གི་བོད་སྨན་བསྟེན་ཡ་ལ་སོགས་པ། གནད་འགག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་སོང་ཙང་ཨ་ནི་ཅིག་གཟིགས་རོགས་གནང་། ད་འདི་གསུང་བཤད་གནང་གི་འདུག་དེ་རིང་རིན་མེད་རེད། རིན་མེད་རེད་བྱས་བྱས་ད་མི་མང་མང་པོ་ཞེ་པོ་ཅིག་ད་རང་ཞོགས་ཀས་འཚང་ཁ་ཞེ་པོ་ཅིག་འདུག་ད་ལྟ་ཏོག་ཙམ་ཅིག་དྲག་རུ་ཕྱིན་ཤག་ཨ་ནི་རྒན་ལགས། མཚན་ལ་ག་རེ་ཡིན་ན། ཡོན་ཏན་ལགས། ཡོན་ཏན་ལགས་ལ་ཡང་བཀའ་འདྲི་ཞུ་ཡ་ཡིན། ད་དེ་རིང་འདིའི་སྐོར་ལ་ཡང་སྐར་མ་2-3་ཅིག་གསལ་བཤད་ཅིག་གནང་རོགས་གནང་། འདི་ད་ལྟ་ང་ཚོ་གི་ནང་སྲིད་ཀྱི་འོག་ལ་TCC་གི་ཡོད། ང་ཚོ་གི་མི་མང་ཆེད་དུ་ཀོ་ཧྥི་བྱས་ཚིག་ཇ། ཨ་ནི་ཕར་ལ་cakes, bakery items། ཨ་ནི་ང་ཚོ་དེ་ལ་སུ་ཤི་གི་གྲ་སྒྲིག་བྱེད་ཡོད། ཨ་ནི་ང་ཚོ་ཟླ་བ་2-3་ནས་ང་ཚོ་ཊེ་ནིང་བྱེད་དེར་ཁ་ཚིག་ནས་ཡོད། སོ་ད་ད་ང་ཚོ་like ཚ་དྲོ་ཡོད་རེད། སོ་ཉི་མ་ཁ་ཤས་ཤིག་མ་ལྷག་མ་ཊེ་ནིང་ལ་ཡོད། སོ་དེའི་སྟབས་བསྟུན་ནས་ང་ཚོ་མི་མང་ལ་སྐུ་མདུན་འཁྲུངས་སྐར་གྱི་ཆེད་ནས་ང་ཚོ་གི་མི་མང་ལ་འདི་ཕུལ་ཡས་རེད། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ད་ད་ལྟ་དེ་ཚིག་ཇ་ཟེར་བ་རེད་བ། ཀོ་ཧྥི་མི་མང་ལ་ཡང་ཀོ་ཧྥི་འདུག་གནང་གི་འདུག་ཨེ་ནི་ད་ཀོ་ཧྥི་ག་རེ་ག་རེ་ཡིན་མིན་དང་། ཨེ་ནི་ད་ལྟ་འདི་སུས་གོ་སྒྲིག་གནང་གི་ཡོད་མེད་འདི་མཚན་ལ་ག་རེ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལགས་འགྲེལ་བཤད་གནང་གི་རེད། འདི་ཅིག་གསན་གཟིགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དཀོན་མཆོག་ཡིན། ང་TCC་གི་སློབ་མ་ཅིག་ཡིན། དེ་ནང་ད་འགོ་འཛིན་གནང་མཁན་དེ་ནང་སྲིད་རེད་རྡོག་རྡོག་ར། འདི་བ་ནི་ང་ཚོ་ད་TCC་བ་ལ་ཚུད་དེ་ར། TCC་ལ་ཅེ་ང་ཚོ་ལ་ད་སི་ཀིལ་འདྲ་བོ་བསླབ་ཀྱི་རེད། ད་གལ་སྲིད་སོ་སོ་ལའིབ་ལི་ཧུཌ་ཆེད་དུ་ཡ་ད་ང་ཚོ་སློབ་སྦྱོང་བྱེད་མ་ཤེས་ན་ད་སློབ་སྦྱོང་ད་མུ་མཐུད་ནས་བྱེད་མ་ཐུབ་མཁན་ཁ་ཤས་ལ་ད་སི་ཀིལ་དགོས་ར། ད་རང་དེ་ལའིབ་ལི་ཧུཌ་ས་ཡ་ཆེད་དུ་འོ་དེ་ཨ་ནི་སི་ཀིལ་ཅིག་ང་ཚོ་འོ་དེ་བ་རི་སི་ཊ་དེ་རེད། འདི་ནང་ལ་ད་ང་ཚོ་ཨོབ་ཤན་གསུམ་མ་ཞིག་ཡོད་མ་རེད། ཨ་མེ་རི་ཀ་ནོ་དང་ཨ་ནི་ཀ་ཧྥེ་ལ་ཏེ་དང་ཨ་ནི་ཀ་པི་ཅི་ནོ་འདི་གསུམ་མ་ཞིག་མེད། ད་ཆ་ན། ཡ་ད་ད་ལྟ་འདི་ནང་སྲིད་ལས་ཁུངས་བརྒྱུད་ནས་རེད་ཤག་དེ་ལ་ཡ་ཌོ་ནཊ་དང་ཀེག་བྱས་ཟས་རིགས་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། མངར་ཟས་ཟེར་བ་རང་མང་པོ་ཞེ་པོ་ཅིག་འདུག་རིན་མེད་གནང་གི་འདུག་འདི་བཟོ་མཁན་ཡོངས་རྫོགས་པ་དེ་ཁོང་རྣམ་པ་ཚོ་རེད་ཤག་སོང་ཙང་འདིའི་ཐོག་ལ་ཡ་བསྟན་འཛིན་ལགས་རེད་བ། བསྟན་འཛིན་ལགས་ལ་བཀའ་འདྲི་ཞུས་ནས་ཕ་གིར་གསལ་བཤད་ཞིག་གནང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་འདྲ་བོ་ཆ་བཞག་ན་ཡོད་ར། TCC ཡོད་ར། TCC Tibetan Career Center གི་ཟླ་བ་གཅིག་རིང་ལ་ཀོར་སི་སྤྲད་ཡོད་རེད། འོ་འདི་ད་ཕྲུ་གུ་རང་གི་ཟླ་བ་གཅིག་རིང་ལ་ག་སྦྱང་རྒྱུ་ད་རིང་བཏོན་ཡོད་རེད། ད་འདི་གོང་ས་མཆོག་གི་འཁྲུངས་སྐར་གྱི་ཆེད་དུ་ལ་ཨ་ནི་ནང་སྲིད་ངོས་ནས། ཨ་ནི་འདི་འདྲ་བོ་ཡིན་ན་ITI རེད། ད་ཡང་འདི་ITI ཁ་ཅིག་རེད། དེ་རང་གཉིས་ལོགས་ཀ་རེད། ལགས་སོ། ལགས། ཐུགས་རྗེ་གནང་། བསྟན་འཛིན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ད་ལྟ་བང་གསུམ་པ་འདྲ་བོ་དེ་ཟེར་ན་འདུག་ཁོ་ཚོས་ཀྱི་ཀེག་དེ་དཔེ་མི་སྲིད་སྙིང་རྗེ་པོ་བཟོས་ཤག་ད་ལྟ་སེམས་ཅན་དང་དེ་གའི་ད་ཁོ་ཚོས་ཟེར་ན་འདྲ་མ་འདྲ་ཞིག་སྙིང་རྗེ་པོ་ཞེ་པོ་དེ་འདྲ་འདུག་དེ་ཟེར་ན་ད་དེ་ཉར་རེད་ཟེར་ར། དེ་མ་འདུག་ཟེར། ད་ལྟ་དེ་ཡ་ག་རེ་འབྲུག་རེད་ཟེར། འབྲུག་བྱས། དེ་འདྲས་ཀྱི་སྙིང་རྗེ་པོ་བཟོས་གནང་ཤག་སོང་ཙང་ད་ད་ལྟ་འདིའི་གོ་སྒྲིག་བྱེད་མཁན་དང་ད་ལྟ་འདི་ཕ་གིའི་མངར་ཟས་ཞུ་དགོས་རེད་བ། ད་ལྟ་མངར་ཟས་དང་ད་ང་ཚོ་ག་རེ་ཟེར་དགོས་རེད། བ་གེ་ཊི་ལ་སོགས་པ་ཀེག་དང་ཀོ་རོ་སན་དང་མང་པོ་ཞིག་འདུག་འདི་ག་འདྲས་ཕ་གིའི་གོ་སྒྲིག་སུས་ཞུ་གི་ཡོད་མེད་དང་། ཨ་ནི་ད་ལྟ་འདི་གས་སུས་བཟོས་ཡོད་མེད་འདི་གས་དེ་བཀའ་འདྲི་ཞུ་གི་ཡིན། མཚན་ལ་ག་རེ་ཡིན་ན། ངའི་མིང་ལ་ངག་དབང་རྡོ་རྗེ། ངག་དབང་རྡོ་རྗེ་ལགས་ཀྱིས་དེ་གསལ་བཤད་གནང་གི་རེད། གསན་གཟིགས་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་རང་ནི་བོད་ཁྱིམ་བཟོ་རིག་སློབ་གཉེར་ཁང་གི་ནི་འཆར་ལྡན་སྡེ་ཚན་གྱི་སློབ་མ་ཞིག་ཡིན། ཨ་ནི་ང་ཚོ་གི་འཆར་ལྡན་སྡེ་ཚན་ནང་ལ་ཁྱོན་བསྡོམས་ཕྲུ་གུ་24་གྲངས་ཡོད་རེད། ཨ་ནི་དེ་རིང་ང་ཚོ་ཕྲུ་གུ་བཞི་ཅིག་ཨ་ནི་འདི་ལ་འགྲེམས་སྟོན་སྟོན་ཡ་ཆེད་དུ་ཨ་ནི་འདིར་ཕེབས་རེད་རོ། ཨ་ནི་ང་ཚོ་གི་དགེ་རྒན་མིང་འདྲ་བཤད་པ་ཆ་བཞག་ན་རྒན་ལགས་མིང་མཚན་ལ་ཨག་པར་བྱས། ད་དེ་རིང་ང་ཚོ་དམིགས་བསལ་གྱི་བྷི་རེཌ་སྣ་ཁ་མི་འདྲ་བ་མང་པོ་བྱས་ནས་ང་ཚོ་སྟོན་བྱས་པ་རེད། འདི་གི་ཨ་ནི་བཟོ་དབྱིབས་མ་འདྲ་བ་བྱས། ཨ་ནི་ག་ལབ་ད། ཟ་དུས་མངར་མོ་བྱས་ཚ་ཁུ་བྱས་ཚང་མ་མཉམ་དུ་འདྲེས་སྐྱོགས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ད་དེ་མ་སཱཇ་རེད་ཤག་མ་སཱཇ་ལ་འཚང་ཁ་ཤིག་ཤིག་རེད་འདུག་ད་དེ་བཀའ་འདྲི་ཞུ་ས་ཅིག་ད་རག་ས་མ་རེད། དེ་མ་སཱཇ་ལྟ་མཁན་ད་གཙོ་བོ་འདྲ་པོ་ཁོ་རང་ཡིན་ས་རེད། འདི་ཡིན་དུས། དེ་ཡང་ད་དེ་ཡང་ག་རེ་ཟེར་རེད་འདི་ལ། ད་དེ་ལ་ཡང་ནེལ་པོ་ལིཤ་བཏང་མཁན་རེད་ཤག་འཚང་ཁ་ཤིག་ཤིག་འདུག་འདི་བ་ཡང་བཀའ་འདྲི་ཞུ་དགོས་བསམ་ནས་སྐད་ཆ་བཤད་དྲིས་ས་རག་ས་མ་རེད། མ་སཱཇ་དང་ད་ལྟ་ནེལ་པོ་ལིཤ་དེ་གས་དཔེ་བི་ཟི་ཞེ་པོ་ཅིག་རེད་ཤག་ཨོ་ད་ལྟ་ངའི་འཁྲིས་དེ་ད་ལྟ་ང་ཚོ་འགྲེམས་སྟོན་ཁང་ནང་ལ་མིང་སྲིང་ཡོད། མིང་སྲིང་ད་ལྟ་ཨ་མི་རི་ཀ་ནས་ཕེབས་ཀྱོག་རེད་ཤག་ཀ་ལི་ཧྥོར་ནི་ཡར་བཞུགས། ཕ་གི་ད་ལྟ་སློབ་ཕྲུག་བྱས་ལོ་ག་ཚོད་རེད། ལོ་བདུན་རེད་ཤག་ཨ་ནི་དམིགས་བསལ་གྱི་ད་དེ་ད་ལྟ་ང་ཚོ་དེ་ལ་ཡ་འགྲེམས་སྟོན་ཁང་འདི་ད་ཁོ་རང་ད་ལྟ་ང་ཚོ་འདུག་སེ་ཚང་མས་གཟིགས་བཞིན་པ་རེད་བ། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་སྐུ་ཡི་འཁྲུངས་སྐར་ཉི་མ་གསུམ་པ་འདི་ཏ་རིག་8་དེ་རིང་ང་ཚོ་དེ་ལ་ཡ་ད་མཛད་རིམ་འགྲོ་བཞིན་པ་ཡིན་དུས་དམིགས་བསལ་ལགས་ཀྱིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པའི་སྨོན་འདུན་ཞུ་གི་འདུག་བཀྲ་ཤིས་བདེ་ལེགས། ང་མིང་མོན་ས་ཡིན། ཨ་ནི་ང་ཨ་རི་ནས་སླེབས་ཡིན། ཨ་ནི། ཨིན་ཇི་ནས་བཤད་ན་འགྲིག Hello, I'm from America, and basically America is a good place, and I like it there. Thank you, མིང་སེ་ལགས། Thank you. ཡ་དེ་ད་ལྟ་ད་དེ་ནིལ་པོ་ལིཤ་དང་མ་སཱཇ་དེ་ཚོ་ལ་འཚང་ཁ་ཞེ་པོ་ཅིག་འདུག་ཨ་ནི་ད་དེ་ནས་ད་ལྟ་དེ་ཡ་ད་ལྟ་འདི་འདི་རེད་ཤག་ངའི་འཁྲིས་དེ་ཤིང་བཟོ་གི་རེད་ཤག་དེ་བཞིན་གྱི་ད་འདི་ནས་མར་ཁག་འགའ་ཤས་ཤིག་འདུག་སེ་མར་འགྲོ་གི་ཡོད། ད་ད་ལྟ་འདི་ཤིང་བཟོ་སྡེ་ཚན་རེད་ཤག་ཨ་ནི་ཁོང་རྣམ་པ་ཚོས་གཟིགས་དང་ཅོག་ཙེ་དང་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་རྐུབ་བཀྱག་བྱས། ཨ་ནི་ད་ག་ནང་བཞིན་གྱི་ད་ཕ་གིའི་བེན་ཆི་ཞུ་དགོས་རེད་བ། ད་ག་ནང་བཞིན་གྱི་དེ་ལ་ཡ་ད་ལྟ་ལག་ཐོགས་ཁ་པར་བཞག་ས་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་གནང་ཤག་འདི་ཡིན་དུས་ཙམ་པས་ད་འདི་ད་ལྟ་གོ་སྒྲིག་དང་འགན་འཛིན་འདྲ་བོ་དེ་བསྟན་འཛིན་ལགས་རེད་ཤག་ཨ་ནི་བསྟན་འཛིན་ལགས་ཁོ་འདིའི་སྐོར་ལ་འགྲེལ་བཤད་སྤེལ་ཙམ་གནང་རོགས་གནང་། འོ་ལགས་སོ། ངའི་མིང་བསྟན་འཛིན་ཚེ་རིང་ཞུ། ང་ཚོ་བོད་ཁྱིམ་བཟོ་རིག་སེ་ལ་ཀུའི་ནས་ཡར་སླེབས་ཡོད། འདི་ང་ཚོ་པྲོ་ཇེཀ་གང་ཚང་ད་ང་ཚོ་དེང་སང་དུས་རབས་ལ་ཉལ་ཁང་དང་ས་ཆ་གང་ཚང་གོང་ཆེན་པོ་ཡིན་དུས་སྐབས་སུ། འདི་ལ་ཕར་ང་ཚོ་ས་ཆ་ཀོམ་པེག་ཡག་པོ་ཟིན་འཇུ་ཡས་ཆེད་དུ་ང་ཚོས་འདི་བཟོས་གནང་བཞག་ཡོད། ཐོག་མ་དེ་ལ་ཡ་ང་ཚོ་གི་དེ་ལ་ཕོལ་ཌེ་བལ་ཊེ་བལ་ལབ་ན་ང་ཚོ་ཟུར་ནས་གཉིས་ཆར་ཁ་ཕྱེ་རྒྱབ་ཡ་ཡོད་རྒྱུ་བྱས། མཉམ་དུ་མལ་ཊི་སི་ཊོ་རེཇ། ད་ང་ཚོ་འདི་བེད་སྤྱོད་ཡོད་དུས་སྐབས་སུ་ཡར་བཏིང་བྱས། བེད་སྤྱོད་མེད་དུས་སྐབས་སུ་ཨ་ནི་མར་འདི་བྱས་ནས་མར་འཇམ་བྱས། འདི་བྱས་ནས་མར་འཇམ་བྱས། ལའོ་ཅོག་ཙེ་ཆུང་ཆུང་ཆགས། ས་ཆ་ཡང་ཏིས་ཅིག་སེབ་ཆགས་བྱས། ཨ་ནི་སི་ཊོ་རེཇ་འདྲ་སྐད་ཆ་བཤད་པ་ན་ང་ཚོ་དེ་ལ་སི་ཊོ་རེཇ་ཌོར་གཉིས་དང་ཨ་ནི་སྒམ་གཅིག་བྱས། འདི་ཡང་ཕྱོགས་གཅིག་ལ་གཅིག་པུ་མེད་པ་བྱས། ལའོ། འདི་ཡང་ཕྱོགས་གཅིག་ལ་མེད་པ་བྱས། ང་ཚོ་ཕྱོགས་གཉིས་ཆར་ལ་དེ། ཕྱོགས་གཉིས་ཆར་ལ་བྱས། འདི་སྒང་འདྲ་ན་ང་ཚོའི་ཕྲུ་གུ་ཚོ་ཨ་ནི་ད་མཚམས་མཚམས་ཕི་རི་ཊའིམ་འདྲ་ཆགས་ཡར་མར་བྱེད་དུས་སྐབས་སུ་ཨ་ནི་ང་ཚོའི་མོ་བལ་སི་ཊེན་ཌི་འདི་འདྲ་ཕྲུ་གུ་ཚོ་ཡར་མར་བཟོ། ཨ་ནི་ཅར་ཇི་རྒྱུ་ས་དང་གང་ཚང་དང་། དེ་ནས་དེ། འདི་འདྲ་བོ་ཡིན་ན་ད་ང་ཚོ་གི་ཐུགས་སྤྲོ་ཅིག་ད་རྒྱ་ཅོག་དང་རྐུབ་བཀྱག་ད་སེཊ་ད་ཞལ་ལག་མཆོད་ས། ལའོ་མར་ཐུགས་སྤྲོ་ཡར་མར་འགྲོ་དུས་སྐབས་སུ། ཨ་ལས་ཡར་མར་ལའོ་ང་རང་ཚོ་ཅིག་ པིག་ནིག་གླིང་ག་འདྲ་འགྲོ་དང་ལའོ། དེ་འདྲ་ལ་མོ་ཊ་དང་དེ་འདྲ་ནང་ རེད་རེད། དེ་འདྲ་འདྲ་ན་ད་ང་ཚོ་ ཨ་ལས་འདི་ཕོལ་ཌིང་བྱས། རེད། ཕོལ་ཌེ་བལ་བྱས། འདི་ང་ཚོ་རྒྱ་ཅོག་འདི་ནས་ཡང་ཕོལ་ཌེ་བལ་ཡིན། ད་ང་ཚོ་གླིང་ག་འདྲ་འགྲོ་དུས་ཡང་ཅོག་ཙེ་དང་ང་ཚོ་འཁྱེར་འགྲོ་ཁག་པོ་ཆགས་ཀྱི་རེད་བ། རེད་རེད། འདི་འདྲ་ན་ད་ང་ཚོ་གི་bench with hidden table ལབ་བཟོས་བཞག་ཡོད། ད་ང་ཚོ་དེ་ལ་མི་གཉིས་བསྡད་ས་བྱས། ཡིན་ནའི་ནང་ལ་ད་མགྲོན་པོ་འདྲ་དང་རོགས་པ་འདྲ་སླེབས་པ་ཕྱིན་ན་འདི་ཡར་བཀྱག་བྱས། འདི་བསྡད་ས་མི་གཉིས་མཉམ་དུ་མི་བཞི། ཨ་ནི་ལའོ་ཊེ་བལ་མཉམ་དུ་གང་ཚང་དོག་བདེ་པོ་བྱས་ནས་བཞུགས་ཡ་དེ་འདྲ་ཡོད། ཨ་ནི་ཕ་གི་སྒང་འདི་ང་ཚོ་གི་འདི་སྒང་འདྲ་བོ་ཆ་བཞག་ན་ད་ང་ཚོ་ཌེ་ཀོ་རེ་ཤན་སི་ཊབ་ཞིག་ཏུ་རེད། ང་ཚོ་ནམ་རྒྱུན་དུ་ཊེ་བལ་དང་རྐུབ་བཀྱག་ག་རེ་བསླངས་པ་ཡིན་ན་ཡང་ད་ཕར་ཚུར་གང་ཚང་ཇོ་ཡིན་བྱས་ནས་བཟོ་གི་རེད། ད་ཡིན་ན་འདི་གཅིག་ཆ་བཞག་ན་ང་ཚོ་གི་ཕར་ཚུར་ཤིང་སྒང་དང་འོག་གཉིས་ཆར་མ་ཐུག་བྱས་སྐུད་པ་གཅིག་ལ་ལོཌ་སྤྲད། ཟུར་སྐུད་པ་བཞི་དེ་གི་བེ་ལེན་སིང་འགྲིག་ཨེ་འདྲ་བྱས་ན་ང་ཚོ་རྐུབ་བཀྱག་ཊེ་བལ་ཅིག་བསླངས་བཞག་ཡོད། འདི་དམིགས་བསལ་ཨེ་འདྲ་ལོཌ་ཞེ་དྲག་ཚ་པོ་དེ་འདྲ་ད་འཁྱོག་གི་མ་རེད། ཡིན་ན་ཌེ་ཀོ་རེ་ཤན་དང་ཨེ་འདྲ་བྱེད་དུས་དེ་ཡག་པོ་རེད། ཨ་ནི་སའེན་སི་མཉམ་དུ་དེ་ཞིག་རྩེད་མོ་རྩེ་བ་ཁེལ་ཡ་འདི་དེ་རེད། ལོ་ལོ་ཐུགས་རྗེ་གནང་། བསྟན་འཛིན་ལགས་ཐུགས་རྗེ་བཀའ་དྲིན་ཆེ། ད་ལྟ་དེ་ཤིང་ཏོག་དང་འབྲེལ་བའི་གི་ད་མང་པོ་ཞིག་འདུག་སེ་འགྲེམས་སྟོན་གནང་བཞག་ཨ་ནི་འདི་ཡིན་དུས་ད་ལྟ་འདི་གའི་ཆ་ཚང་གོ་སྒྲིག་གནང་མཁན་འདི་གའི་སེ་ལི་གུ་རི་ནས་རེད་བཞག་སེ་ལི་གུ་རི་ནས་འདུག་སེ་གནང་གི་འདུག་སོང་ཙང་ད་ལྟ་ད་བསྟན་འཛིན་ལྷ་མོ་ལགས་ལ་འདི་སུས་གོ་སྒྲིག་གནང་ཞུས་ཡིན་ན། རྣམ་པ་ཚོས་ཀྱི་ད་ལྟ་དེ་ཅིག་ཕ་གི་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་གནང་འདུག་བ། དེ་གས་ག་འདྲ་ག་འདྲ་བཟོས་པ་རེད་ཟེར་ནས་འདི་ཅིག་བཀའ་འདྲི་གནང་བཀའ་འདྲི་ཞུས་ཀྱི། རྒན་ལགས་ཐུགས་རྗེ་གནང་། ང་ཚོ་དེ་ལ་ཕྲུ་གུ་ལྔ་ཡོད་ར་རྒན་ལགས། ང་ཚོ་ཕྲུ་གུ་ལྔ་དེ་Tibetan Private ITI སེ་ལ་ཀུའི་ནས་ཡོང་ཡིན། ང་ཚོ་འདི་ལ་ཕུཌ་པྲོ་ཌག་ཤན་ནི་རེད་ར་གི་ལ་ང་ཚོ་ཞལ་ལག་སྡེ་ཚན་ནི་རེད། ང་ཚོ་དེ་རིང་འགོ་བཙུགས་གནང་ནི་གི་ལ་འདི་ག་ལ་ན་ང་ཚོ་ཞལ་ལག་ག་ཅིག་ཌིས་པི་ལེ་རེད་ར། འདི་དང་ཤོས་འདི་ག་ལ་ན་ང་ཚོ་ཕ་ལའིང་ནུ་ཌལ་ལ་ཡོད་གི་ལ་ཕ་ཡི་དེ་ཕ་ལའིང་ནུ་ཌལ་རེད་ར། ང་ཚོ་ཕ་ལའིང་ནུ་ཌལ་འདི་ག་ལ་ན་ང་ཚོ་ནུ་ཌལ་འདི་ང་ཚོ་སྣུམ་ཚ་བོ་ནང་བླུགས་བྱས་ནི་ཧེང་ལྟ་ར་རེད་གི་ལ་ཧེང་ཆ་ཡི་ར། ཨ་ནི་འདི་བ་ལ་ནི་སོ་སོ་གར་སི་ཊ་ཕིང་གར་བྱས་ན་སོ་སོ་བྱེད་ཡ་རེད་གི་ལ་སོ་སི་བླུགས་ནས་འགྲིག་གོ་ར། ཨ་ནི་འདི་ག་ལ་ན་ཅའི་ནིས་ག་ཅིག་སི་ཊར་ཕ་རའི་རེད་གི་ལ་མ་ཤ་རུམ་དང་ང་ཚོ་འདི་ཅི་ཀིན་ག་ཅིག་ཅི་ཀིན་ཨོ་ཆེ་ས། ཨ་ནི་འདི་ག་ལ་ན་གི་ལ་ཅི་ཀིན་བྷི་རེ་སི་ཊི་ཡོད་གི་ལ་དང་པོ་ཡོད་ཐིན་སི་ལའི་སི་ལ་གཏུབ། ཨ་ནི་འདི་གང་ལ་མི་འདི་ང་ཚོ་མིཊ་མེ་ལར་གི་དར་གི་ར་གི། ཨ་ནི་འདི་བཞིན་ཁ་ཤས་ལ་ན་སི་ཊ་ཕིང་བླུགས། ཨ་ནི་ང་ཚོ་ཌིབ་ཕ་རའི་བྱས་རེད་འདི། འདི་ག་ལ་ན་ཀོན་ཊི་ནེན་ཊལ་ནང་ཚུད་ར་གི་ལ། འདི་ག་ལ་ན་ང་ཚོ་གི་བར་ཌི་ནེ་སི་ཊི་རོ་རེད་གི་ལ། རེ་ཕ་རེན་སི་འདི་མ་ནི་ར། འདི་ཕུ་ལི་ག་ནི་རེད་ལ་ན་གི་ལ་མེ་ཤ་པོ་ཊེ་ཊོ་ནི་བཟོས་རྒྱུ་རེད་ར། ཨ་ནི་འདི་ག་ལ་ན་ང་ཚོ་གི་ལ་ཀར་ཝིང་སེག་ཤན་རེད་ར། འདི་ང་ཡི་ཀར་བྱེད་རྒྱུ་ཡིན། འདི་ག་ལ་ན་ངའི་གོ་སྟོན་ལ་གི་ལ་ཐིམ་དང་པོ་ཡི་བཟོས་ཡོད་ར། གོང་ས་མཆོག་གི་ལོ་རྟགས་ཕར་བྱས། ཨ་ནི་འདི་ལ་གོ་སྟོན་ཆེན་མོ་ལ་ངའི་བོད་པ་ཐོག་ནས་ཀར་བྱེད་ཡིན་ར་གི་ལ། ཨ་ནི་དབྱིན་ཇི་ཐོག་ནས་ཧེ་པི་བར་ཐི་ཌེ་ལ་ནི་བྲིས་ཡིན། འདི་ག་ལ་ན་ད་ག་སེ་གི་ལ་ང་ཚོ་ཊི་པི་ཀལ་ང་ཚོ་ཀར་ཝིང་ལ་ན་ཨེ་འདྲ་རེབ་རེ་ཞུ་ར་གི་ལ། ང་ད་ལྟ་བི་གི་ནར་ཡིན་ཙང་ང་འདི་ལ་འདི་ག་སེ་རང་བྱེད་ཐུབ་སོང་གི་ལ། འདི་ག་ལ་ན་ང་ཚོ་ཕུ་རུཊ་ཀེག་རེད་ར་གི་ལ། ཕུ་རུཊ་ཀེག་རེད། འདི་ངས་བཟོས་མེད། ངའི་གྲོགས་མོ་རྡོ་ཆུ་རོན་གྱིས་བཟོས་སོང་ར་གི་ལ། འོ་དེ་རེད། འདི་ག་ལ་ན་གི་ལ་ཅོ་པིང་སེག་ཤན་རེད་གི་ལ། ཀ་ཊིང་སི་ཊའིལ་མང་པོ་དཔེ་ནང་ལོགས་ནས་ང་ཚོ་ཁ་ཤས་ཤིག་བཏོན་ཡོད་ར་མིང་ཚོ། ཨ་ནི་མོ་མིང་ག་ལ་ན་ཕུ་བུ་ལྷ་མོ་རེད། མོ་རང་གིས་ཀ་ཊིང་བྱེད་ཡོད་རེད་གི་ལ། གི་ལ་འདི་ག་ལ་ན་ང་ཚོ་ཅིག་ད་སེ་ལེཌ་སེག་ཤན་ན་ལེ་ར། སེ་ལེཌ་སེག་ཤན་ནང་ལ་འདི་ང་ཚོ་ཀ་ཊིང་པི་སྟོན་གི་རེད། ང་མཉམ་དུ་ང་ཚོ་ལ་པི་ལེ་ཊིང་བྱེད་སྟངས་པི་ཧ་གོ་རེད་ར། ད་ནི་འདི་པི་ང་ཚོ་པི་ལེ་ཊིང་བྱེད་སྟངས་བྱས། འདི་ང་ཚོ་ག་ལ་ན་གི་ལ་པུ་ཌིང་ཊའིབ་འགྲོ་རེད། ང་ཚོ་འདི་ག་རེ་ན་ཕུ་རུཊ་རང་ག་ཅིག་བེ་སི་སེ་ལེཌ་ནང་ཡོད་གི་ལ་འདི་རོ་རེད། ཕ་ཡི་འདི་པི་རེད། གི་ལ་ང་ཚོ་ཕ་ཡི་ཞལ་ལག་སྡེ་ཚན་ཞིག་ད་གི་ལ་འོ་འདི་ཚོ་ག་ལ་ན་ཆོས་དབྱིངས་དང་ནི་སྐུ་ངོ་ཐར་འདོད་ལ་ཅོ་འདི་རང་གིས་བཟོས་རྒྱུ་རེད་གི་ལ། ཟེར་དུ་ན་ཞུ་ན་གི་ལ། དཔེ་ཡག་པོ་བཟོས་གནང་ཤག་བཀའ་དྲིན་ཆེ་སོང་། ད་འདི་འདི་རེད་ཤག་བིའུ་ཊི་པར་ལར་དང་ཧེར་ད་ག་ཚོད་རེད། ཏིས་གོ་ངན། བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་འགྲེམས་སྟོན་ཁང་ནང་ལ་ཡ་ད་ལྟ་དེ་སྐྲ་བཟོ་ཁང་རེད་ཤག་དེ། བྱས་ནས་བསྟན་འཛིན་ད་ལྟ་ག་རེ་མཚན་ལ། བསྟན་འཛིན་ལྷ་དབང་ལགས་དེ་ད་ལྟ་ག་ཚོད་རེད། སྐྲ་བཟོ་ཁང་ནང་ལ་མ་ཅིག་སྒུག་བཞུགས་ཤག་ཨེ་ནས་ཁོ་རང་ད་ལྟ་ནིའུ་ཡོག་ནས་འདུག་སེ་ཕེབས་རྒྱུ་རེད་ཤག་སོང་ཙང་ཨེ་ནས་བསྟན་འཛིན་ལྷ་དབང་ལགས་ལ་ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་ནས་གོ་སྟོན་སྲུང་བརྩི་དང་སྦྲགས་བྱས་ནས་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་འཁྲུངས་སྐར་ད་ཕ་གའི་སྲུང་བརྩི་ཞུས་ནས་དེ་རིང་གི་ཉི་མ་གསུམ་པ་དེ་ཆགས་ཡོང་གི་ཡོད་དུས་ཉི་མ་གསུམ་པ་དེ་གའི་མཛད་རིམ་དེ་འདུག་འགྲོ་བཞིན་པ་རེད། འདི་ཡིན་དུས་ཙམ་མེད་ཨེ་ནས་བསྟན་འཛིན་ལྷ་དབང་ལགས་ལ་ལྷ་དབང་ལགས་ཀྱིས་ཨེ་ནས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ད་ཕ་གའི་སྲུང་བརྩི་ཞུས་ཚར་བ་རེད། དེ་ཡིན་ནའི་ཁོང་གིས་ད་རེས་གོ་སྐབས་ཟིན་ནས་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་རེད་ཤག་རེད། ང་སྐུ་མདུན་ལ་long life holiness ལ་བྱེད་ཡོད་ཉིད་ལ་ང་ཚོ་ཐུགས་རྗེ་གནང་ལ་བྱེད་པའི་very important spiritual leader for us Tibetans, and I really, really pray he lives to 130, 200 ར། ང་ཚོ་ཚང་མ་ལ་དཔེ་རོགས་པ་བྱེད་རེད། ང་ཚོ་ལ་compassion དང་བསྟན་རེད། ང་ཚོ་ལ་དེ་happiness དང་ནང་ལོགས་ནས་སོ་སོ་ཚེ་ལ་དེ་ཡག་པོ་སྦྱང་ཡག་པོ་བསླབ་ཀྱི་ཡོད་ར། དེ་བཞིན་ནི་སྤུ་གུ་ཆུང་ཆུང་ལ་དཔེ་ཁོ་དཔེ་སྙན་ཆེ་བོ་རེད། མི་དེ་ཚོ་ལབ་ཡ་ར། དེ་བཞིན་ནི་ང་ཚོ་སོ་སོ་ང་ཚོ་བུ་མོ་ཆུང་ཆུང་དེ་ཚོ་ར། ཧ་གོ་གི་རེད། ང་ཚོ་དེ་value དེ་ཚོ་ར། ཁུ་His Holiness ལ་ལབ་ཀྱི་དེ་ཚོ། འདི་ར་གཅིག་པོ་ཡིན་ང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་འཛིན་ལྷ་དབང་ལགས། ཐུགས་རྗེ་གནང་། ཡ་ད་ད་ལྟ་དེ་འཕྲུལ་ལས་ཀྱི་རེད་བ། འདི་གས་ཚང་མ་ཏིས་གོ་ཚད་ལ་གར་ས། ད་ལྟ་དེ་འཕྲུལ་ལས་ཀྱི་སྡེ་ཚན་ཞིག་འདུག་འདུག་འདི་ཤ་ལི་ཀིའུ་གི་ད་ལྟ་སློབ་ཕྲུག་རྣམ་པ་ཚོས་འདུག་ཕ་གའི་གྲ་སྒྲིག་གནང་གི་འདུག་འདི་ཡིན་དུས་ཙམ་མེད། བསྟན་འཛིན་དོན་ལྡན་ལགས་ལ་འདིའི་སྐོར་ལ་ཡང་བཀའ་འདྲི་ཞུ་གི་ཡིན། གསལ་བཤད་ཏོག་ཙམ་གནང་རོགས་གནང་ཞུ་ཡ་ཡིན། དེ་ང་ཚོ་ད་ལྟ་འདི་གློག་བཟོ་སྡེ་ཚན་རེད། འདི་ཚང་མ་ཡ། གློག་བཟོ་སྡེ་ཚན་ད་འདི་ང་ཚོ་སྣ་ཁ་འདྲ་མི་འདྲ་བཟོས་ཡོད་རང་ཚོ་ཡི་ད་དེ་འདྲའི་གློག་ག་ཞིག་ར། ད་འདི་འགྲོ་ཡིན་ན་ང་ཚོ་རླུང་གི་ང་ཚོ་གློག་བཟོས་ཡོད། ང་ཚོ་དེང་སང་ཕྱི་རྒྱལ་འགྲོ་ཁག་ལ་ཚང་མ་ལ་རླུང་འཁོར་གྱི་རླུང་བུ་གི་རང་གློག་བཟོས། ང་ཚོ་ཁོར་ཡུག་བདག་སྐྱོང་བྱེད་ཆེད་དུ་རང་ཆེད་དུ་རང་རེད། འདི་ཚོ་རོ་སྐོར་ར་རྒྱག་ཡོད་ད། འདི་ཚོ་རླུང་བུ་རང་གི་སྐོར་ར་རྒྱག་སྐོར་ར་རྒྱག་ཞིག་ར། འདི་གློག་འབར་ལི་ར། འདི་ཚོ་ཚང་མ་གློག་ཕར་ནང་ལ་དོ། འདི་གློག་མཐུད་མེད་ཁར་གོ་ཤ། རླུང་བུ་རང་གི་འདི་བྱེད་གོ་ར། འདི་སྐོར་ར་རྒྱག་ན་གློག་འབར་ཡ་རོ་དང་། ཕར་ཕྱོགས་དེ་ང་ཚོ་འདི་ཚང་མ་ང་ཚོ་ནང་ང་ཅིག་གློག་འགྲོ་སྟངས་འདི་ཚོ་རེད། ནང་དང་ཨ་ནི་ཨིན་ཌ་སི་ཊི་རི་ང་ཚོ་ཡོད་ཕེག་ཊི་རི་ལས་ཀ་བྱེད་ས་འགྲོ་ཡོད་ར། འོ་འདི་ཚོ་ར་ལས་ཀ་འདི་ཚོ་ཅིག་གློག་འགྲོ་སྟངས་རེད། ད་ འདི་འདྲ་ཅིག་ཡིན་ན་དེ་འདི་རང་ཚོ་ལ་ཀི་ལེབ་སུ་ཝིཆ་སིས་ཊམ་ལབ་རེད། ད་ལག་པ་བསྡམས་ན་ང་ཚོ་གློག་འབར་ཡ་ཡོད་ཡ། འདི་རེད་འདི། ད་ལྟ་ཡ་འདི་ད་ལྟ་རང་འདི་བྱེད་མཁན་ལ་ང་ཚོ་སྟོན་སྟོན་ནས་ར། བེ་ཊི་རི་བཟོ་འདུག་འདི་བེ་ཊི་རི་ཆུང་ཆུང་ཞིག་ཡོད་རེད་འདི་ལ་ཡ། ཌེ་མོ་བྱེད་དུས་ང་ཚོ་བེ་ཊི་རི་ཡོད་ར། འོ་འདི་བེ་ཊི་རི་འདི་བཟོ་ཡ་བྱོས། འོ་བྱས་ནས་ཆུ་ཚོད་2་སྐོར་འདང་རེད་འདི་བེ་ཊི་རི་འདི། ཨེ་ནི་བཟོ་ད་ལྟ། ད་འདི་རུ་ཐ་མ་འདི་རུ་ལབ་ན་འདི་རུ་ང་ཚོ་འགྱིག་དམ་ནང་ནས་ང་ཚོ་རླུང་ཀུ་ལར་བཟོས་ཡོད། དེ་རེད། འགྱིག་དམ་འཕྲོ་བརླག་འགྲོ་ཡོད། ད་འདི་ན་གཡུག་ན་ཡག་པོ་མི་འདུག་ལབ་ཡ་བྱོས། དེ་ཡིན་ཙང་ང་ཚོ་ཀུ་ལར་ཅིག་བཟོས་བཞག་ཐབས་འོ་འདྲ་ཞིག་བཟོས་བཞག་རེད་ལགས། ད་འདི་ཚང་མ་ད་འདི་རེད། ད་ནང་གློག་དངོས་གནས་ག་འདྲ་གློག་ནང་དང་ནང་གློག་དང་ཨིན་ཌ་སི་ཊི་རི་གློག་ཡོད་ར། འདི་ཚང་མ་འགྲོ་སྟངས་ད་འདི་ཚོ་རེད། ད་འདི་སྒོ་ནས་གློག་འདི་མ་སླེབས་འདི་བར་སླེབས་གཅིག་གི་རྗེས་ལ་གཅིག་བཞིན་འགྲོ་གློག་ང་ཚོ་གློག་སྟར་གུ་གསུམ་ཡོད་ར། སྟར་གུ་གསུམ་དེ་ཁྱུ། འདི་བྱས་ནས་གློག་མཐའ་མ་ལ་ང་ཚོ་གློག་བེད་སྤྱོད་བཏང་ས་ཅིག་སླེབས་ཡོད། འདི་འདྲ་རེད། ཨ་ཅོ་དེ་ཡིན་ན་ནང་ང་ཅི་རང་རེད། ནང་ང་ཅི་གློག་ག་ཅི་སྒང་དེ་ཚོ་སྟོན་ཨིན་ཌི་ཀེ་ཊི་བྱེད་དགོས་རེད་ཡ། ཝོལ་ཊེཇ་ལབ་དང་ཨེམ་པེར་ལབ་དང་ཧར་ཛི་ལབ་དེ་ཚོ་ཡོད་ར། དེ་ཚོ་སྟོན་ས་རེད། ཨ་ནི་འོ་དེ་ང་ཚོ་ནམ་རྒྱུན་མཐོང་བསྡད་ཡོད་ར། མི་ཊར་ང་ཚོ་གློག་ག་ཚོད་ཟ་ཡི་འདུག་ལབ་ཤོག་འདི་རེད། ལཱསི་ལ་འདི་ང་ཚོ་ཕ་ཆུ་འདི་ནེམ་ན་ལ་བ་ཡ། ཝ་ཊེཇ་སྟོན་གྱི་རེད་ཡ། འདི་དཔེ་བྱས་ན། འདི་དང་། འདི་སྒང་ལ་ཝ་ཊེཇ་གློག་ག་ཚོད་ཟ་ཡི་འདུག་ལབ་ནས་ཝ་ཊེཇ་ཡོད་ར། འདི་སྟོན་གོ་རེད། འདི་གློག་ཟ་ན་འདི་ལ་ཡུ་ནིཊ་ལ་ཡང་ཚོ་ཡ་གློག་ག་ཚོད་འགྲོ་གི་འདུག་ལབ་འདི་རང་རེད། ལགས་སོ། ལགས་སོ། དེ་ཚོ་དོན་དག་ལ་དཔེ་གསལ་བཤད་ཡག་པོ་གནང་སོང་། བཀའ་དྲིན་ཆེ། ལགས་སོ། ཆེ་གནང་། ད་ང་ཚང་མ་ཤེས་གསལ་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ང་ཚོ་བོད་པ་དེ་ཚོ་རྒྱལ་ཁབ་ལུང་པ་ཤོར་བ་ཡིན་ནའི་གི་ད་ས་དང་གནམ་མ་ཞིག་ངོ་ཤེས་མདོག་མ་རེད་དེ། དེ་འདྲའི་གི་རྒྱ་གར་ལུང་པ་ནང་ལོགས་ལ་ང་ཚོ་འདི་འདྲའི་གཞིས་ཆགས་དེ་འདྲ་ཚུགས་ཐུབ་པ་བྱས། ང་ཚོ་བོད་པ་ཚང་མ་ཧ་ཏག་ཏག་བསྡད་ཐུབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་རིང་འདི་མ་ཚང་གཞིས་ཆགས་ག་འདྲས་བྱས་ནས་ཚུགས་ཡོད་མེད། ད་དང་པོ་ཐོག་མ་ག་འདྲས་བྱུང་ཡོད་མེད། ད་དེ་འདྲའི་རོབ་ཅིག་ང་ཚོ་འགྲེལ་བཤད་ཅིག་ཞུ་བ་ཡིན་ན། ད་རྒྱ་གར་འདྲ་བོ་ཆ་བཞག་ན། འདི་རྒྱ་གར་ས་བཀྲ་རེད། ད་འདིའི་ནང་ལོགས་ལ་ད་ང་ཚོ་ཀར་ནཱ་ཊ་ཀ་ལ་ནི་མངའ་སྡེ་ལ་བ་ལ་གཞིས་ཆགས་ལྔ་ཡོད་རེད། འདི་ནང་ལ་སྦེང་ལོར་ལྷོ་ཕྱོགས་ལས་ཁུངས་བྱས་ནས་ད་ལས་ཁུངས་དྲུག་དེ་ནས་ཀྱི་མ་ཧཱ་རཱཤ་ཊྲ་ལ་བན་དྷ་ར་གཞིས་ཆགས་བྱས། དེ་ནས་ཀྱི་ཨོ་རི་ས་ལ་ང་ཚོ་བོད་པ་གཞིས་ཆགས་ཕུན་ཚོགས་གླིང་བྱས། དེ་ནས་ཆ་ཏིས་གར་ནང་ལ་མན་སྤར་གཞིས་ཆགས་ཕན་བདེ་གླིང་བྱས། དེའི་ཕྱོགས་ལ་ད་བྱང་ཤར་གྱི་ཁུལ་ལ་ཏི་ཛུ་མེའོ་བོམ་ཌི་ལ་བྱས། དེ་ནས་ཕར་བསྟན་འཛིན་སྒང་བྱས། ད་དེ་ནས་ཡར་ང་ཚོ་རྡ་རམ་ས་ལ་བྱས། དེ་འདྲ་བྱས་ནས་ཁྱོན་བསྡོམས་36་གཞིས་ཆགས་36་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ད་ལྟ་ང་ཚོ་བལ་ཡུལ་འདྲ་བོ་ཆ་བཞག་ན་བལ་ཡུལ་ནང་ལ་གཞིས་ཆགས་དྲུག་བྱས། འདི་ནང་བཞིན་གྱི་འབྲུག་ནང་ལ་གཞིས་ཆགས་དྲུག་གཞིས་ཆགས་གཅིག་གསུང་གི་ཡོད་རེད། ཡིན་ནའི་ཀྱི་ད་གཞིས་ཆགས་ཆུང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 ་དེ་ལས་ཡང་ད་ལྟ་དེ་ཁ་དབྱེ་བ་ཕྱེ་བ་ཡིན་ན་བདུན་བྱས་ནས་དེ་འདྲས་བྱས་ནས་ད་ད་ལྟ་ཁྱོན་ཞིབ་ཕྲ་ཅིག་དེ་ཟེར་གྱི་འདུག་དེ་འདྲས་ཀྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ང་ཚོ་སྤྱི་ལོ་1959་ནས་རྒྱ་གར་ནང་ལ་ང་ཚོ་འབྱོར་རེད། ང་ཚོ་བོད་པ་མི་ཚང་མ་གནམ་གཤིས་གྲང་མོ་ནས་ཡིན་དུས་སྐབས་སུ་ཐོག་མ་དེ་ལ་ད་ང་ཚོ་དེ་འདྲ་ཕར་ཕེབས་པ་ཡིན་ན་ཐོག་མ་དེ་ལ། ཕུན་ཚོགས་གླིང་བྱས། ད་ལྟ་འདི་ཕུན་ཚོགས་གླིང་གཞིས་ཆགས་འདྲ་བོ་ཡིན་ན་ད་ཌལ་ཧོ་སི་བཟོ་གྲྭ་བྱས། དེ་ནས་ཀྱི་ད་འདི་གི་རྡོ་རྗེ་གླིང་གི་བཟོ་གྲྭ་བྱས་ནས་དེ་འདྲའི་བཟོ་གྲྭ་དེ་ནས་ཨ་ནི་ག་ལེ་ག་ལེ་ང་ཚོ་བོད་པ་མི་ལམ་བཟོ་བྱས་བང་དེ་ད་ང་ཚོ་སྦེལ་ཀོབ་པའི་གཞིས་ཆགས་འདི་ཐོག་མར་བཙུགས་ར། འདི་ཡང་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་བློན་ཆེན་ནི་ཇི་ལིང་ག་པ་ཐུགས་རྗེ་བཀའ་དྲིན་གྱིས་ད་དེ་མ་བང་དེ་ད་ང་ཚོ་དེ་མ་གཟིགས་ད་ར། དེ་ད་གཞིས་ཆགས་ཅིག་ཐོག་མ་དེ་ལ་གཞིས་ཆགས་36་ཡོད་གསུངས་ར། ད་དེ་མ་ཚང་མ་བང་དེ་འདི་མ་བང་དེ་ཡོད་གཞིས་ཆགས་དེ་ག་འདྲས། གཞིས་ཆགས་ཀྱི་མིང་ལ་ག་རེ་ཡིན་མེད། གཞིས་ཆགས་དེ་ག་དུས་བཙུགས་ཡོད་མེད། དེ་ནས་ཀྱི་ད་གཞིས་ཆགས་དེ་ལ་ཐོག་མའི་མི་འབོར་ག་ཚོད་ཡོད་མེད། ད་ལྟའི་མི་འབོར་ག་ཚོད་ཡོད་མེད། གཞིས་ཆགས་ཁ་ཤས་ཡང་ཐོག་མ་ས་ཆ་གཅིག་བྱས་ཡང་ས་ཆ་གཞན་པ་ལ་སྤོས་པ་དེ་འདྲ་ཡོད་རེད། དེ་ཚོའི་གི་མིང་ཆ་ཚང་བང་དེ་དེ་ནས་མར་བཀོད་ཡོད་རེད། དེ་འདྲའི་འདྲ་བོ་ཅན་ད་ང་ཚོ་ཚང་མས་ཀྱི་ད་མི་གཅིག་ལྟ་དུས་སྐབས་སུ་ད་རྒྱལ་བ་རིན་པོ་ཆེ་ད། རྒྱལ་བ་རིན་པོ་ཆེ་གང་ཟག་གཅིག་གིས་ད་དེ་འདྲའི་གཅིག་གི་དེ་ཡིན་དུས་སྐབས་སུ་ད་ང་ཚོ་སྤྱན་རས་གཟིགས་དོགས་པ་ཟ་དགོས་ཡས་ཀྱི་གནས་སྟངས་ཁོ་རང་ཡོད་མ་རེད་ད། སངས་རྒྱས་རང་ཆགས་དེ་འོ་ར། ད་དེ་འདྲའི་ལུང་པ་གཅིག་ལ་ར། རྒྱ་གར་ལུང་པ་རྣམས་ལ་ང་ཚོ་དེ་འདྲའི་ཅིག་གཞིས་ཆགས་བཙུགས་ཐུབ་ཡས་དེ་སྐབས་སུ་དངོས་གནས་ཁོ་རང་སངས་རྒྱས་ང་ཚོ་ཡི་ད་ཁོ་རང་ང་ཚོ་བོད་པ་ཚང་མ་བསོད་བདེ་ཡིན་བསམ་ནས་ད་འདོད་སོ་སོ་སེམས་ཤུགས་མ་ཆག་པ་ཅིག་ཧུར་ཐག་པར་ཐག་བྱས་ནས་ལས་ཀ་བྱེད་དགོས་ཡིན། ཧང་སང་ཡ་གལ་ཆེན་པོ་ཅིག་ཆགས་དགོས་རེད་བསམ་གི་འདུག་རྒན་ལགས་ད་ལྟ་ངས་དེ་མ་འགྲེལ་བཤད་ཞུ་བ་དེ་ཏག་ཏག་འུ་ཚོས་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་སོང་། ད་ལྟའི་འདི་རེད། རྡ་རམ་ས་གི་རྡ་ས་མཉམ་ལས་ཀྱི་ད་ཕ་གི་ག་རེ་ཟེར་དགོས་རེད། ཚོང་ཁང་དང་ད་ག་ནང་བཞིན་ཚེམ་ཁང་ད་ག་ནང་བཞིན་གྱི་ད་ལྟ་དེ་རུམ་གདན། ད་འདི་ད་ལྟ་འདི་རེད། རྐུབ་བཀྱག་གདན། འདི་ཡིན་དུས། ད་དེ་རིང་འདིར་འགྲེམས་སྟོན་ཁང་ནང་ལ་འདུག་ལོ་རྟག་པར་ད་ལྟ་རྡ་ས་མཉམ་ལས་བཟོ་གྲྭ་མཉམ་ཞུགས་གནང་གི་ཡོད་རེད། སོང་ཙང་འདི་ཉོ་ཆ་རྒྱག་མཁན་འཚང་ཁ་ཤིག་ཤིག་འདྲ་ཞིག་འདུག་ གཟིགས་དང་། རྩེ་པོ་ཏ་ལ་སྐུ་པར་ཞིག་དང་ཞེ་དྲག་ཡག་པོ་འདུག་ཚོང་ཁང་ཡག་པོ་ཞེ་པོ་ཞིག་འདུག་ད་ད་ལྟ་དེ་ལ་ཡ་རྡ་ས་མཉམ་ལས་ཀྱི་ཕ་གིའི་བཟོ་གྲྭའི་གི་ད་ད་ལྟའི་འགྲེམས་སྟོན་གོ་སྒྲིག་ཞུ་ཡ་དང་ད་ཕ་གིའི་མཉམ་ལས་བཟོ་གྲྭའི་ནང་ལ་དམིགས་སུ་བཀར་ནས་འགན་འཁྱེར་མཁན་གྱི་ད་ལྟ་བློ་དགའ་ལགས་ད་ཁོ་རང་ད་ལྟ་ལོ་མང་པོ་ཞེ་པོ་ཅིག་ཞབས་ཕྱི་ཞུས་པ་རེད། སོང་ཙང་བློ་དགའ་ལགས་ད་ལྟ་ཚོང་ཁང་དང་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་མཉམ་ལས་ནང་ནས་དངོས་སུ་ཕ་གིའི་བཟོ་གྲྭའི་ནང་ནས་ག་རེ་ག་རེ་ཕ་གིའི་ཅིག་རུམ་གདན་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་གི་ཚེམ་བུ་བརྒྱབ་ནས་ད་དབུ་ལྕོག་དར་ལྕོག་ལ་སོགས་པ་ད་ད་ག་ནང་བཞིན་གྱི་ད་ལྟ་དེ་རྩེ་པོ་ཏ་ལ་དང་སྒོ་ཡོལ་དང་དེ་འདྲ་མང་པོ་ཞེ་པོ་ཞིག་འདུག་འདིའི་ཐོག་ལ་ཏོག་ཙམ་ཞིག་འགྲེལ་བཤད་གནང་རོགས་ཞེས་བཀའ་འདྲི་ཞུ་གི་ཡོད། ལགས་སོ། གེ་སར་ལགས། ང་ད་ལྟ་རྡ་རམ་ས་མཉམ་འབྲེལ་བཟོ་གྲྭ་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་བྱས། ད་ཕལ་ཆེར་རྡ་རམ་ས་མཉམ་འབྲེལ་བཟོ་གྲྭ་ནང་ལོ་42-43་ཅིག་ལས་ཀ་བྱས་བྱས་ནས་ད་ད་ལྟ་བར་དུ་ལ་མུ་མཐུད་ནས་ཅིག་གནས་བསྡད་སྐྱོང་འགྲོ་ཅིག་ལས་ཀ་བྱས་ཏེ་བསྡད་དེ་ཡོད། སྤྱི་ཚོགས་ལས་ཀ་བྱས་བྱས་ནས། ཨ་ནི་ད་རེས་ང་ཚོ་དེ་ལ་ཡ་གཅིག་གི་སྐྱབས་མགོན་རིན་པོ་ཆེ་དགོས་འདུན་གྱི་སྟབས་བསྟུན་བྱས་ནས་ཨ་ནི་ད་རེས་ནང་སྲིད་ལས་ཁུངས་ཀྱི་དེ་ལ་ཡ་སི་ཊོལ་ཅིག་བཙུགས་དགོས་རེད་གསུངས་བྱས་ནས་ཨ་ནི་ང་ཚོ་ད་ལྟ་དེ་ཚོང་ཁང་ཅིག་ཟིན་བྱས་ནས། ད་ལྟ་ང་ཚོའི་གི་རྡ་རམ་ས་མཉམ་འབྲེལ་བཟོ་གྲྭ་གི་མེན་གི་ང་ཚོ་དམིགས་ཡུལ་ག་རེ་རེད་ཟེར་ན། ང་ཚོ་གི་དམིགས་ཡུལ་དང་ལངས་ཕྱོགས་དང་ལག་ཤེས་དེ་རུམ་གདན་བཟོ་གྲྭ་རེད། ད་ཕྱིས་སུ་ད་ལྟ་ང་ཚོ་རུམ་གདན་བཟོ་གྲྭ་དེ་ཏོག་ཙམ་ཉུང་འགྲོ་མ་གཏོགས་ད་ང་ཚོ་ད་ལྟ་རུམ་གདན་དེ་ལ་གང་ཡོད་པ་དེ་ཚོ་ཚང་མ་འགྲེམས་སྤེལ་བྱས་ཡོད། མ་ཚད་ཀྱི་ཨ་ནི་ང་ཚོ་ད་ལྟ་ཚེམ་བཟོ་ཁང་ཅིག་ཡོད། ཚེམ་བཟོ་ཁང་ནང་ལོགས་ཡིན་པས་ན་ད་ཡུལ་སྐོར་སྤྲོ་འཆམ་ཡིན་ན་རེད། བོད་པ་ཡིན་ན་རེད། ཚང་མ་ད་ང་ཚོ་བོད་པའི་གི་ཅིག་གི་ཕྱུ་པ་རེད། འོག་འཇུག་རེད། བོད་བཟོ་གི་ད་ཡ་ཅིག་གི་ཆ་རྐྱེན་ཆ་ཚང་ཅིག་ང་ཚོ་གི་འགྲེམས་སྟོན་བྱེད་བསྡད་པ་དང་། ཨ་ནི་དེ་ག་ལ་ང་ཚོ་གི་ད་ལྟ་ཅིག་གི་ད་ཅིག་ནང་ལ་དགོས་མཁོ་ཡོད་ཅོག་གི་ཅ་ལག་པོ་ཏ་ལ་རེད། བཀྲ་ཤིས་རྟགས་བརྒྱད་རེད། སྒོ་ཡོལ་རེད། དེ་ཚོ་གང་ག་དེ་བོད་པའི་ཌི་ཛའིན་ཐོག་ནས་བོད་བཟོ་ཐོག་ལ་ཡ་བཟོས་བྱས་ནས། ཨ་ནི་ད་ནི་ང་ཚོ་གི་ད་ལྟ་ཡ་གི་མེག་ལོ་གན་ཇི་ལ་ཚོང་ཁང་བཞི་ཙམ་ཡོད། བཞི་གི་ནང་ལོགས་ལ་ཨ་ནི་ཁག་ཅིག་ང་ཚོ་གི་ད་ལྟ་ད་ཆོས་ཚུགས་ཆོས་ཕྱོགས་ཀྱི་ཡ་ད་ཅིག་སྐུ་གསུང་ཐུགས་རྟེན། ཨ་ནི་དེ་འདྲའི་གི་ཚང་མ་མི་ལ་དགོས་མཁོ་ཡོད་པ་གི་ཨ་ནི་ཅིག་གི་ནང་པ་ཡིན་པ་དང་ཚང་མ་དགོས་མཁོ་ཡོད་པ་གི་ཅ་ལག་ཚང་མ་དེ་ད་ང་ཚོའི་རྡ་རམ་ས་མཉམ་འབྲེལ་གི་འགྲེམས་ཚོང་བྱེད་དང་བྱེད་བཞིན་པ་ཡིན། ད་ལྟ་དེ་ལ་ཡ་པར་རིས་ནང་ལ་ཡོད་པ་ནང་བཞིན་གི་ད་ལྟ་ད་ཅ་ལག་གང་ཡོད་པ་དེ་ང་ཚོ་ཚོང་ཁང་ད་ག་རང་གི་ཡ་ཅིག་གི་མཁོ་སྒྲུབ་བྱེད་བཞག་རྒྱུ་དང་། ད་ལྟ་མུ་མཐུད་ནས་བྱས་ནས་ད་ལྟ་ད་ང་ཚོའི་མཉམ་འབྲེལ་དེ་གནས་བསྡད་རྒྱུ་དང་། ཨ་ནི་རྩ་བའི་ད་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་གྱི་ནང་ལོགས་ལ་ཡོད་དུས་ཙམ་པ་ལ་བོད་མི་སྤྱི་མཐུན་མཉམ་འབྲེལ་དང་ད་ང་ཚོ་རྡ་རམ་ས་མཉམ་འབྲེལ་དེ་ཨ་ནི་མཉམ་འབྲེལ་ཁག་15་དེ་ང་ཚོ་བོད་མི་སྤྱི་མཐུན་མཉམ་འབྲེལ་ཡིན་དུས་ཙམ་པ་དེའི་ནང་ལ་འགན་འཛིན་ལྷན་ཚོགས་ནང་ལ་ང་ཡོད་རེད། དེ་ཡིན་དུས་ད་ང་ཚོ་གི་ད་ལྟ་འདི་ནས་ཅ་ལག་ཁག་ཅིག་དེ་ང་ཚོ་ད་ལྟ་ལྡི་ལི་སྤྱི་མཐུན་མཉམ་འབྲེལ་ཕྱི་ཚོང་ཁང་གི་ཡ་ཅ་ལག་ག་ལ་གང་འཚམ་ཅིག་དེ་རིང་དེ་མཉམ་དུ་སླེབས་བསྡད་ཡོད། དེ་ཚང་མ་དེ་གཅིག་གི་བོད་པ་རང་ལ་དགོས་མཁོ་ཡོད་དགོས་ཀྱི་ཅ་ལག་རྐྱང་རྐྱང་ཅིག་གཅིག་གི་ད་སྒོ་ཡོལ་དང་གཅིག་གི་པར་དར་ཁྲ་ཡོལ་ཟེར་དགོས་ར་དེ་བྱས། ཨ་ནི་པོ་ཏ་ལ་ད་ཆེ་ཆུང་འདྲ་མི་འདྲ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གི་ད་མེ་སེ་ཇི་དེ་འདྲའི་ད་ཆེ་ཆུང་འདྲ་མི་འདྲ་ཡོད། དེ་འདྲའི་ཚང་མ་བཟོ་ཡ་དང་། ཨ་ནི་ང་ཚོ་སྤྱི་མཐུན་མཉམ་འབྲེལ་གྱི་སྟོན་བཞག་རྒྱུ་གི་སྤོས་དང་། ཨ་ནི་དེ་གི་གཅིག་གི་བོད་པའི་དགོས་ཡ་དེ་སྐུ་དེ་ཐང་ག་རེད། ཚང་མ་དེ་རེད། དེ་ལ་གཅིག་གི་ཆ་ཚང་ཅིག་ལྟར་བྱེད་ཐུབ་མ་སོང་སྟེ་ག་ལ་གང་འཚམ་ཅིག་ང་ཚོ་དགོས་ཀྱི་ཡོད་པ་དེ་དེ་ལ་ཡང་སྒྲིག་ཤག་བྱེད་ཐབས་ཡོད་ཟེར་གྱི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལགས་ཐུགས་རྗེ་གནང་། ད་ད་ལྟ་དེ་ག་རེ་ཟེར་ར་ཤིང་ཏོག་དང་འབྲེལ་བའི་གི་ད་ལྟ་མང་པོ་ཞིག་བསྡད་འདུག་འགྲེམས་སྟོན་ཞིག་འདུག་འདི་བསྟན་འཛིན་ཉི་མ་ལགས་ལ་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་ཉི་མ་ལགས་ད་ལྟ་བསོད་ནམས་དང་ག་རེ་མཉམ་འབྲེལ་ཐོག་ནས་ད་ཁོ་རང་ཕྱག་ལས་གནང་མཁན་ཅིག་རེད་ཤག་འགན་འཛིན་ཐུགས་འགན་བཞེས་མཁན་ཅིག་ཡིན་པའི་ཆ་ནས་སྐུ་འདིའི་ཐོག་ལ་ཡང་འགྲེལ་བཤད་བིད་རྒྱབ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོས་སྤྱིར་བཏང་ནས་ང་ཚོའི་གི་རྒྱ་གར་ནང་ལོགས་ལ་སོ་ནམ་གཞིས་ཆགས་ཁག་15་ཡོད་རེད། དེ་ནང་ལོགས་ཁག་དགུ་ཆད་བྱས། ཨ་ནི་ང་ཚོ་གཞིས་ཆགས་འདི་ཚོ་ནང་ལོགས་ལ་ཨ་ནི་སྟོན་འབྲས་ག་རེ་བཏབ་ཀྱི་ཡོད་ནས་དེ་གི་ཐོན་ཁུངས་ཕོན་ཆེ་ཆེ་དེ་ཚོ་ང་ཚོ་དེ་རིང་འགྲེམས་སྟོན་བྱས་ཡོད་རེད། འདི་ནང་ལོགས་ལ་ད་ས་གནས་བེ་ལ་ཀོ་པི་བྱས། བེ་ལ་ཀོ་པི། ཧུན་སུར། ཀོ་ལི་གྷལ། མོན་གྷོ། འདི་ནས་ཨོ་རི་ས། མེན་པཏ། དེ་དང་མཉམ་དུ་ཨ་ནི་ང་ཚོ་ཨ་རུ་ན་ཅལ་ནས་གཞིས་ཆགས་གསུམ་བྱས་བྱས་ཨ་ནི་ཁོ་རང་ཚོ་གི་ཐོན་འབབ་ཚང་མ་འདི་ལ་ཡོད་རེད། འདི་ནང་ལོགས་ལ་ང་ཚོའི་སྲོལ་རྒྱུན་བྱས་སྐྱེ་ལྡན་མིན་པ་གི་སྟོན་འབྲས་ཚང་མ་འདི་ནང་ལོགས་ལ་ང་ཚོས་གི་དེ་རིང་འགྲེམས་སྤེལ་ཞུས་ཡོད་རེད། དེ་དང་མཉམ་དུ་ང་ཚོའི་གི་མཉམ་འབྲེལ་རེད། ཨ་ནི་འབྲོག་སྡེ་གི་ང་ཚོ་འགྲེམས་སྟོན་ལོགས་ཀ་ལོགས་ཀ་འདུག་སེ་བཙུགས་བཞག་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ད་ལྟ་འདི་རེད། འགྲེམས་སྟོན་བྱས་གཙུག་ལག་ཁང་གི་ཆོས་ར། བྱས་དང་ད་ད་ལྟ་ཁ་སང་ ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་ད་ག་ནང་བཞིན་གྱི་ད་ལྟ་གངས་ལྗོངས་མདོ་སྨད་ཆོལ་ཁའི་གི་ཐོག་ནས་གོ་སྟོན་སྲུང་བརྩི་ཞུས་པའི་སྐབས་ཀྱི་ད་ལྟ་གྲ་སྒྲིག་གནང་བཞག་པ་འདི་གས་རེད། གཟི་དང་སྐུ་པར་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད། མཇལ་ཡ་ཡོད་རེད། ཨ་ནི་ད་དེ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་རྡ་རམ་ས་ལ་དངོས་གནས་དྲང་གནས་ད་ལྟའི་སྐབས་དེ་ལ་ཆར་པ་ཏོག་ཙམ་རྒྱག་གི་འདུག་མ་གཏོགས། ད་དངོས་གནས་ཅིག་དེའི་བཞུགས་མཁན་དེ་གས་བསོད་བདེ་ཆེན་པོ་ཞེ་པོ་ཅིག་དང་སྐལ་པ་བཟང་པོ་ཞེ་པོ་ཅིག་བྱས་ཕྱིན། ད་དེ་རིང་དེ་ལ་ཡ་འགྲེམས་སྟོན་ཁང་ནང་ལ་ཕེབས་མཁན་ཚོ་ལ་ཡ་ཅིག་ཚིག་ཇ་ཀོ་ཕི་ཡིན་པ་ཡིན་ནའི་རེད། ཀེག་ཡིན་པ་ཡིན་ནའི་རེད། ཌོ་ནར་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་རིན་མེད་དང་། ད་ག་ནང་བཞིན་ད་མདང་དགོང་ཕྱི་ཟླ་6་པའི་ཏ་རིག་7་ཉིན་མོ་དེ་ལ་ནི་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་བརྒྱུད་ནས་ད་ལྟ་སློབ་དེབ་ད་ཕ་གའི་འཛིན་གྲྭ་སྐད་ཅིག་ནས་བྱས་ནས་ཕ་གའི་སློབ་དེབ་མང་པོ་ཞེ་པོ་ཅིག་འདུག་ཕ་གའི་པར་སྐྲུན་གནང་བ་དེ་གའི་ཚུར་འདུག་སེ་ག་རེ་ཟེར་དགོས་རེད། རིན་མེད་འདུག་སེ་གནང་གི་འདུག་མང་པོ་ཞེ་པོ་ཅིག་ད་ལྟ་འདུག་སེ་གནང་། དེ་ཡིན་དུས་ཙམ་མེད་ད་དངོས་གནས་ཅིག་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ཡ་ཅིག་མཐུན་རྐྱེན་དང་སྐལ་པ་བཟང་པོ། སངས་རྒྱས་ཀྱི་བཞུགས་སྒར་ཡིན་དུས་དངོས་གནས་ཕ་གའི་ག་རེ་ཟེར་དགོས་རེད། བཀྲ་ཤིས་པ་དང་ཨ་ནི་སེམས་པ་སྐྱིད་པོ། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་ཕྱོགས་མཐའ་ནས་ཕེབས་བྱས་མ་འདྲ་བ་ཞིག་ད་དེ་100%ཡོད་བསྡད་པ་རེད། ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་135 40་བཞུགས་ཀྱི་ཡིན་ཟེར་བཀའ་བཞེས་ཕེབས་ཡོད་དུས། ཨ་ནི་འདི་ད་དམིགས་བསལ་ང་རང་ཚོ་བསོད་བདེ་བསོད་ནམས་ཀྱི་ད་ཕ་གའི་སྤྱི་དོན་གྱི་བསོད་ནམས་མཐུན། རྒྱལ་བ་རིན་པོ་ཆེ་བཀའ་བཞེས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་འབྲོག་པའི་རེད་ཤག་འབྲོག་པའི་གུར་རེད་ཤག་ཨ་ནི་གཟིགས་གནང་རོགས་གནང་། ད་ལྟ་འདི་མཆོད་ཁང་རེད་ཤག་འབྲོག་པའི་གུར་ནང་ལ་མཆོད་ཁང་ག་འདྲས་ཡིན་མིན་དང་། ད་ག་ནང་བཞིན་གྱི་ད་ལྟ་སྦུད་པ་ཟེར་གྱི་རེད་བ། འདི་སྦུད་པ་རེད་བ། སྦུད་པ་མེ་བཏང་ཡ་སྦུད་པ། ཨ་ནི་ད་ལྟ་འདི་ཚོ་འདི་རེད། ཟངས་ཀྱི་ད་ལྟ་བོད་རང་གི་ཡིན་ས་རེད། ཕལ་ཆེར་ཟངས་ཀྱི་འདི་རེད་ཤག་ང་ཚོ་ཡིན་ན་ད་ཆུ་ཟངས་ཟེར་ཡ་ལ་སོགས་པ་འདི་འདྲས་ཡོད་རེད་བ། ཐབ་ཀྱི་འདི་འདྲས་རེད་ཤག་ཨ་ནི་ད་ལྟ་དེ་སྡོང་མོ་དང་གྲོ་དང་། ཨ་ནི་དེ་ད་ལྟ་ང་ཚོའི་གི་ཨ་ཁུ་འབྲོག་པ་གཅིག་ཞལ་ལག་མཆོད་བསྡད་ཤག་ཨ་ཁུ་འབྲོག་པ་ཁྲག་ཁྲག་ཞལ་ལག་མཆོད་བཞིན་པ་རེད་ཤག་ལོ། ཨ་ནི་ད་དེ་ཨ་ཅག་འབྲོག་མོ་ལགས་ཀྱིས་ཅིག་གསུང་ཡ་འདྲ་གང་མེད་པ་ལགས། ཨ་ནི་དེ་ཅིག་གསན་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་སྐུའི་འཁྲུངས་སྐར་དེ་ནི་ཉི་མ་གསུམ་པ་ཆགས་བསྡད་ཡོད་རེད་བ། ཨ་ནི་ད་ང་རང་ཚོས་ཀྱི་ད་ལྟ་ང་ཚོ་བོད་ནང་གི་འབྲོག་པ་ཡོངས་ཀྱི་ཚབ་ཞུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་སྐུའི་འཁྲུངས་སྐར་ཉི་མ་གསུམ་པ་ལ་ཡ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་དེ་འདྲའི་ཚིག་གཅིག་གཉིས་ད་ཁོང་རྣམ་པ་ཚོའི་ཚབ་བྱས་ནས་ཅིག་གསུང་ཐུབ་ན་ཡག་པོ་འདུག་ཨོ་ད་ད་ལྟ་ཨ་ལས་འབྲོག་པ་ཚོ་ད་ལྟ་ཞལ་ལག་མཆོད་གྲལ་ལ་ཐུགས་བྲེལ་འདུག་བྱས་ཙང་འདི་འདུག་སེ་བཞག་བཞག Hi everyone. Now we are participating the 14th Dalai Lama birthday celebration. Today is the third day. We are came to here to celebration the Dalai Lama's 14th birthday. Sorry, 90th birthday. We came to troupe Sri Lankan dancing cultural. First day is Dalai Lama's birthday, 6 July, in perform the cultural dance act in wishing the happy birthday to Dalai Lama. Triple gem bliss bless you, Dalai Lama. Happy birthday to you. Ayubowan. Thank you, thank you, thank you. Same to you.